ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2020ཐམ་པ་ལོ་ཟླ་བ་3པའི་ཚེས་2གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་བཤད་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། དེ་རིང་གི་ཏོག་དབྱིབས་ནད་དུག་གི་གནས་ཚུལ་གསར་ཤོས་དེ་ལ། བོད་ཁུལ་དུ་ཏོག་དབྱིབས་ནད་དུག་བྱུང་རྗེས་ཛ་དྲག་ཆེ་ཤོས་ཀྱི་ས་ཆ་དེ་ནི་དཀར་མཛེས་རྟ་བོ་ས་ཁུལ་ཡིན་པ་དང་། དེ་རིང་དཀར་མཛེས་བོད་རིགས་རང་སྐྱོང་ཁུལ་འཕྲོད་བསྟེན་བདེ་ཐང་ལྷན་ཁང་གིས་གསར་འགྱུར་སྤེལ་བ་ཡིན་ན། ད་ལྟ་དཀར་མཛེས་ཁུལ་དུ་ནད་པ་གསར་བ་བྱུང་མེད་པའི་གནས་ཚུལ་སྤེལ་འདུག། ས་གནས་གཞུང་གིས་བཤད་པ་ཡིན་ན། སྤྱི་ཟླ་3པའི་ཚེས་1གི་ཉིན་མོར་ནད་པ་བདུན་སྨན་ཁང་ནས་ཕྱི་ལ་ཐོན་ཡོད་པ་དང་། རྟ་བོ་ནས་ཁྱོན་བསྡོམས་ནད་པ་མི་47སྨན་ཁང་ནས་ཕྱི་ལ་ཐོན་ཡོད་པར་བཤད་འདུག། ད་ལྟ་མི་31སྨན་ཁང་ནང་དུ་སྨན་བཅོས་བྱེད་བཞིན་ཡོད་པ་དང་། ནད་པ་དེ་དག་གི་ནང་གི་མི་བཞི་ནད་ཧ་ཅང་ལྕི་མོ་ཡིན་པ་དང་། ནད་པ་གཅིག་ནི་ཧ་ཅང་ཚབས་ཆེན་པོ་ཡིན་པར་བཤད་འདུག། ད་དུང་གསར་འགྱུར་དེའི་ནང་དུ་དཀར་མཛེས་ཁུལ་གྱི་མངའ་ཁོངས་སུ་རྫོང་ཁག་18ཡོད་པའི་ནང་གི་རྟ་བོ་མ་གཏོགས་རྫོང་ཁག་གཞན་17གྱི་ནང་དུ་ཉིན་27གྱི་རིང་ལ་ནད་པ་གསར་བ་གཅིག་ཀྱང་བྱུང་མེད་པ་འགྲེལ་བཤད་བརྒྱབ་འདུག། ཡིན་ན་ཡང་གནས་ཚུལ་འདི་ནི་གཞུང་གིས་འགྲེལ་བཤད་བརྒྱབ་པ་ཡིན་པས། རང་དབང་ལྡན་པའི་གསར་ཁང་ཞིག་གིས་ངེས་གཏན་བཟོ་རྒྱུར་ཁག་པོ་ཆགས་ཡོད་པ་རེད། ད་ལྟ་འཛམ་གླིང་ཡོངས་སུ་ནད་དུག་དེའི་རྐྱེན་གྱིས་མི་3000ལྷག་འདས་གྲོངས་སུ་གྱུར་ཡོད་པ་དང་། ནད་དུག་འགོས་ཡོད་པའི་མི་གྲངས་ཁྲི་9ལ་སླེབས་གྲབས་ཡོད་པའི་གསར་འགྱུར་ཐོན་འདུག། དེ་རིང་དབྱིན་ཇིའི་BBC གསར་འགྱུར་ལས་ཁུངས་ཀྱིས་གནས་ཚུལ་སྤེལ་བ་ཡིན་ན། རྒྱ་ནག་གི་ནང་ཁུལ་ནས་དེ་རིང་མི་42ཤི་ཡོད་པའི་གནས་ཚུལ་སྤེལ་ཏེ། ཏོག་དབྱིབས་ནད་དུག་དེའི་རྐྱེན་གྱིས་འཛམ་གླིང་གི་མིའི་ཤི་ཚད་བརྒྱ་ཆ་90ལྷག་རྒྱ་ནག་ཧུའུ་པེ་ཞིང་ཆེན་ནང་དུ་བྱུང་བཞིན་ཡོད་པར་བཤད་འདུག། ལྷོ་ཀོ་རི་ཡའི་ནང་དུ་ནད་དུག་འགོས་ཡོད་པའི་ནད་པ་མི་4335ཡོད་པ་དང་། ཨི་རན་ལ་ནད་པ་1501ལས་མེད་ཅིང་། རྐྱེན་ལམ་དུ་ཕྱིན་པའི་ཁ་གྲངས་ལྷོ་ཀོ་རི་ཡ་དང་བསྡུར་ན། ཨི་རན་གྱི་རྐྱེན་ལམ་དུ་ཕྱིན་པའི་ཁ་གྲངས་ལྡབ་གཉིས་ལས་མང་བ་ཡོད་པར་བཤད་ཡོད་པ་རེད། ཨི་རན་གྱི་རྐྱེན་འདས་སུ་གྱུར་བའི་ཨི་རན་གྱི་ནད་པ་61གི་ནང་དུ། ཨི་རན་གྱི་བླ་ན་མེད་པའི་འགོ་ཁྲིད་ཀྱི་སློབ་སྟོན་པ་མར་མོ་ཧ་མ་དི་ཚུད་ཡོད་པ། ཨི་རན་གཞུང་གི་རླུང་འཕྲིན་ནང་དུ་གསལ་བསྒྲགས་སྤེལ་འདུག། སློབ་སྟོན་པ་མར་མོ་ཧ་མ་དི་ད་ལོ་ལོ་71ལ་སླེབས་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་མཱ་ཁི་ཕོམ་པེ་ཨོ་ཡིས་ཨི་རན་ལ་ཏོག་དབྱིབས་ནད་དུག་གི་ཆེད་དུ་རོགས་རམ་བྱ་རྒྱུ་ཡིན་སྐོར་བཤད་ཡོད་ཅིང་། ཨི་རན་གྱི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཨ་བོ་སི་མོ་ས་ཝེ་ཡིས་དྲ་ལམ་གྱི་གསར་འགོད་གསལ་བསྒྲགས་སྤེལ་བའི་སྐབས་སུ། ཨ་རིའི་རོགས་རམ་མི་དགོས་ཞེས་དང་ལེན་བྱས་མི་འདུག། སྤྱི་ལོ་1979ལོ་ནས་བཟུང་ཨ་རི་དང་ཨི་རན་གཉིས་ཀྱི་ཕྱི་འབྲེལ་བཟང་རྒྱུ་མེད་པའི་ཁར། སྲིད་འཛིན་ཁྲོམ་གྱི་འཛིན་སྐྱོང་གི་རིང་ལ་རྒྱལ་ཁབ་གཉིས་ཀྱི་འབྲེལ་བ་ཇེ་སྡུག་ཏུ་སོང་སྟེ། ད་ལྟ་ཡིན་ན་ཡང་ནད་ཡམས་ཁྱབ་བཞིན་པའི་སྐབས་སུ་ཨ་རིའི་ངོས་ནས་རོགས་རམ་བྱེད་རྒྱུར་ཁས་ལེན་བྱས་ཡོད་ཀྱང་། ཨི་རན་གྱིས་དང་ལེན་བྱས་མི་འདུག། རྒྱ་ནག་གི་རྗེས་སུ་ཏོག་དབྱིབས་ནད་དུག་འགོས་ཡོད་པའི་མི་གྲངས་མང་ཤོས་ནི་ལྷོ་ཀོ་རི་ཡ་ཡིན་པ་དང་། གཙོ་བོ་ལྷོ་ཀོ་རི་ཡའི་ཡེ་ཤུའི་ལྷ་ཁང་ཞིག་གི་ནང་དུ་མི་མང་འདུ་འཛོམས་བྱས་ཡོད་པའི་ནད་དུག་ཁྱབ་ཚད་ཧ་ཅང་མགྱོགས་པོ་བྱུང་ཡོད་པ་རེད། དེ་རིང་ཡེ་ཤུའི་ཆོས་དཔོན་དེས་ཆོས་ཁང་ནང་དུ་ནད་དུག་ཁྱབ་པར་པུས་མོ་ས་ལ་བཙུགས་ཏེ་རྒྱལ་ཁབ་དང་མི་མང་ལ་དགོངས་དག་ཞུས་འདུག། ད་ལྟ་ཀོ་རི་ཡའི་ནང་དུ་ནད་པ་4335ཡོད་པ་དེའི་ནང་དུ་མི་4000ཙམ་ཆོས་ཚོགས་དེའི་ཚོགས་མི་ཡིན་པ་དང་། ད་ལྟ་ཀོ་རི་ཡའི་ནང་དུ་ནད་པ་མི་26རྐྱེན་ལམ་དུ་ཕྱིན་ཡོད་པ་རེད། ཆོས་དཔོན་ལི་མན་ཧེ་གྱིས་གསར་འགོད་གསལ་བསྒྲགས་སྤེལ་བའི་སྐབས་སུ། མི་མང་ཆོས་ཁང་ནང་དུ་ཡོང་ནས་ནད་དུག་འགོས་ཁྱབ་བྱུང་བར་དགོངས་དག་ཞུས་འདུག། ལྷོ་ཀོ་རི་ཡའི་གཞུང་གི་ཁྲིམས་རྩོད་པས་ཆོས་དཔོན་ལི་གྱིས་ན་ཚའི་སྐོར་ལ་འགན་མ་འཁུར་བར་འཐུས་ཤོར་ཕྱིན་ཡོད་པའི་དོགས་གཞིའི་འོག་ཆོས་དཔོན་ལ་གཞུང་གི་ངོས་ནས་རྟོག་དཔྱོད་ཞིབ་འཇུག་བྱ་དགོས་ཞེས་འབོད་སྐུལ་བྱས་འདུག། ལོ་88ཡིན་པའི་ཆོས་དཔོན་ཁོང་གིས་ན་ཚ་དེ་བསམ་བཞིན་དུ་ཁྱབ་གདལ་དུ་འགྲོ་རུ་བཅུག་པ་མིན་ཞེས་བཤད་འདུག། ཨ་རིའི་ནང་དུ་ད་ལྟ་ཏོག་དབྱིབས་ནད་དུག་འགོས་ཡོད་པའི་ནད་པ་མི་88བྱུང་ཡོད་པ་དང་། ཁ་སང་ཨ་རིའི་ཝ་ཤིང་ཏོན་མངའ་སྡེའི་ནང་དུ་ཏོག་དབྱིབས་ནད་དུག་གི་རྐྱེན་གྱིས་ནད་པ་ཞིག་ཚེ་ལས་འདས་ཡོད་པ་རེད། འདས་པོ་དེ་ནི་ནད་དུག་དེའི་རྐྱེན་གྱིས་ཨ་རིའི་ནང་དུ་ཚེ་ལས་འདས་པ་གཉིས་པ་དེ་ཆགས་འདུག། ཨ་རིའི་སྲིད་འཛིན་ཁྲོམ་གྱིས་ཏོག་དབྱིབས་ནད་དུག་འདི་སྟངས་འཛིན་བྱེད་ཆེད། ཨ་རིའི་སྲིད་འཛིན་གཞོན་པ་མའེ་ཁི་ཕེན་སི་དམིགས་བསལ་ཚོགས་ཆུང་གི་འགན་འཛིན་དུ་བསྐོས་ཤིང་། དེ་རིང་སྲིད་འཛིན་རྒན་གཞོན་རྣམ་གཉིས་ཐུག་འཕྲད་བྱས་ཏེ། ནད་དུག་དེའི་སྐོར་ལ་གྲོས་བསྡུར་བྱ་འཆར་ཡོད་པ་རེད། ཡང་ཨ་རིའི་རྒྱལ་ཡོངས་འཕྲོད་བསྟེན་ལྟེ་གནས་ཀྱི་དྲ་ཚིགས་སུ་བཀོད་པ་ལྟར་ན། ཏོག་དབྱིབས་ནད་དུག་འདིའི་ཆེད་དུ་བཟོ་བའི་སྨན་ལ་ཚོད་ལྟ་བྱ་བཞིན་ཡོད་པའི་གནས་ཚུལ་སྤེལ་འདུག། ཨ་རིའི་ཨོ་མ་ཧ་གྲོང་ཁྱེར་ནང་དུ་ཡོད་པའི་ནེ་བྷ་ར་སི་ཀ་མངའ་སྡེའི་སློབ་གྲྭ་ཆེན་མོའི་ནང་དུ། རྒྱ་ནག་ནས་བྱུང་བའི་ཏོག་དབྱིབས་ནད་དུག་འདི་འགོས་ཡོད་པའི་ནད་པ་མི་རྒན་པ་དང་དར་མ་རྣམས་ལ་སྨན་དེ་ཚོད་ལྟ་བྱ་འགོ་བརྩམས་འདུག། ཡིན་ན་ཡང་ད་ལྟ་ཡོངས་ཁྱབ་སུ་སྨན་དེ་འགྲེམས་སྤེལ་བྱེད་རྒྱུར་ཟླ་བ་མང་པོ་འགོར་གྱིན་ཡོད་པ་རེད། མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་རྒྱལ་སྤྱིའི་གསར་འགྱུར་བཤད་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།